ཀ་ཟོ་ད་རང་མོ་ལག་པ་ཟོ་བརྐྱངས་ངེ་དེ་གི་ད་རང་ལག་གཡུག་ཡི་དེ་གི་ད་མོ་ར་ཡ་ར་ཡ་རི་དེ་གི་སོང་ངེ་དེ་གི་བ་གི་ད་ལག་གཡུག་ཡི་གཅིག་གི་གཅིག་ག་དེ་གི་དང་ད་ལ་ལོ་དེ་དེ་ལི་བ་གི་ཧར་མགོ་བྲག་སང་དེ་ཧ་ག་བ་ད་ར་ཧ་ག་སོང་ད་བ་གི་ད་ཅིག་སྐར་མ་ཅབ་ཅོ་གི་ར་མ་འགོར་ར་བྲག་སང་ག་ར་དེ་ཧག་ས་དེ་ད་ས་ཅིག་བཙན་ས་བྲག་ར་ར་ནག་ཡོད་ས་དེ་ལ་དེ་ཚོ་ལ་ད་བུ་ཅིག་བཏང་ད་བུ་སྐད་ཅིག་བཏང་ད་ཟིག་ཟེར་ཡ། རང་འུ་ཐུག་གོ་ད་རང་འུ་སྐད་ཤ་གཅིག་ཅིག་བཏང་ད་ད་རང་ལ་ཨར་དུ་ཀོ་རི་ད་རང་ལ་ལོ་དེ་ད་དང་མོ་ཉག་གི་བྲག་གི་དེ་ད་རང་ལ་ད་གི་མིར་གི་དེ་དགའ་རོགས་གི་ཤ་ལ་ད་ར་ལ་ལོ་དང་ཅིར་མ་ད་རང་སར་གུ་ངོ་ཡོག་པ་ད་རང་ལ་ལྷོ་སེ་རང་ཐར་སི་ད་ཧ་དང་ད་ད་ར་དེ་ཚོ་ལ་ད་རང་ད་སྐྱབས་ཉིད་དེ་འཇོག་འཇོག་ན་ད་བྲག་དེ་གི་ར་མདའ་ད་ལ་ལོ་དེ་རྫ་དེ་ལས་ཡོང་ནོ་ར་མདའ་ཐོ་ནི་ཧག་ན་ལམ་དགོས་གི་ད་བཀག་གི་དོ་ཡོང་ནི་ཡིན་དང་ཟེར་ཡ་ད། ད་སྐྱབས་གཉིས་ཀ་བཞིར་ལྔ་ཟིག་ད་རང་གཞོག་རིག་གཞོག་ནས་བུད་དེ་ད་མིའི་རིགས་ཀྱི་ད་ཁིར་གི་ཅིག་མི་རིགས་ཚོ་བྲག་སང་ཏུར་ཏུ་ནས་ད་རང་བུད་བཏང་ད། བུད་ཐུབ་ཁོར་བ་ད་བུ་འཕེན་རིགས་དང་ད། ད་རང་མི་རྒྱུ་མ་ཆིན་ནས་བལྟས་ད་ཟིག་རང་མ་ཆིན་ནས་བལྟས་ད་ལས་མི་རྒྱུ་ཡ་མཚན་ཐག་ཉེ་ཟིག་ར་ད་རང་། དེ་ཚོ་ལ་ད་རང་ཧ་གི་ར་བུ་ཧོང་དང་ད་ར་ད་ཁ་ཤིག་བུ་ཆུ་ཟིག་ར་ཡིན་ནར་ད་རང་། བུ་ཆོག་ཉེ་བོ་ཡིན་གོ་གི་ད་བུ་ཡིན་རྩ་ཡ་མེད་ཟིག་དེ། ཉེ་བོ་ཡིན་ཟིག་ར་ད་རང་ཉེ་བོ་ད་རང་དོ་གི་ནང་དོ་འདྲེ་ཐུབ་ཀྱི་ད་འདྲེ་གོང་ད་ཆི་བུ་འཐེན་མཁན་གོ་ཡིན་ཟིག་གོ་ད་རང་ཧ་གི་ཧ་སྐོར་རི་བརྒྱབ་ན་ད་གང་བརྒྱབ་ན་དེ་དོ་འཁོར་ན་དོ་འཁོར་ན་རང་དོ་ད་ཡར་གོ་ཡང་ནང་དོ་ད་འདྲེ་ཐུབ་སོང་ན་ད་ངེས་ངེས་རྩ་ཡ་བོ་ཡིན་གོ་གི་མོ་ད་ཁ་ཤིག་གི་དོ་གི་ནང་དོ་ཧྲི་ད་ད་བརྒྱབ་དང་ད་ར་རང་། ཚལ་དེ་ད་རང་སྐོར་དང་ད་ཟིག་ཁིར་གི་སྐོར་དང་ད་མོ་ར་ཐབས་ཀུན་ནས་ག་རང་བལྟས་ད་ལི་རང་བལྟས་ད་ལི་ད་དེ་གི་རང་གཙོ་འདི་བས་བལྟས་ད་ལི་དེ་གི་ར་ད་ཁིར་གི་མ་ཆུ་བྲག་སྣ་ཟིག་ནས་བུད་དེ་ད་དེ་གི་དེ་ལི་བ་གི་ལ་ལོ་ཤོ་གི་ད་བ་གི་ལག་གི་ན་ལོ་ལང་ཧ་སྐོར་རི་ད་རང་ཁིར་གི་དཔོ་ཤི་ར་ཁིར་གི་སྟར་གིན་དང་བཅོས་མ་ད་དེ་གི་ཧ་སྐོར་རི་བུ་ཤི་ར་དང་དེ་གི་བརྡ་ཡི་ཧ་ར་ད་དང་མ་དེ་ལོང་སོ་ལམ་ས་རྒྱབ་དང་ད་ར་ད་ཁིར་གི་ཡ་ར་བྲག་སྣ་ཟིག་སོ་ཡར་ཀ་ས་གཅིག་བུད་དང་ད་ར། ད་གཅིག་གཅིག་བརྒྱབ་དང་ད་ར་ད་གཡུག་གི་བྲག་གི་སར་མགོ་ས་གཡུག་དང་ད་ཟིག་དེ་ཚོ་ད་བརྒྱབ་དང་ད་པས་ད་མི་རྒྱུ་ཡ་ར་གཅིག་རྒྱུག་ཟིན་ན་ད་རྒྱུག་ར་མ་ཐུབ་ཟིག་ད་ཡར་སྐོར་སོང་རྒྱུ་སོང་ཟིག་གང་ལྟར་སོང་དེ་ར་ད་རུང་ཡ་ར་ལངས་དང་ད་ཟིག་མི་གཅིག་དེ་ར་ད་གི་ད་བརྒྱབ་ད་དང་ད་ར་གང་ལྟར་ད་བསད་རྒྱུ་མ་བསད་ད་ཡ་ར་ལངས་ཐུབ་ཁོ་རོ་ཡང་བུ་བཟུང་ད་ཡ་ར་བྲག་གཡོག་བཟོ་ཁ་ར་དེ་བུད་དང་ཡ་ར་བྲག་གཡོག་བཟོ་ཁ་ར་དེ་བུད་དང་ད། ར་ད་བྲག་གཡོག་དེ་བུད་སོང་ན་ད་རྒྱག་ས་མི་འཇུག་ཧ་གི་ཅི་བ་གི་ཁི་གི་མ་ར། མྱི་ཟིག་ག་བཞིར་ལྔ་ཟིག་གར་དེ་ད་ཁིར་གི་རང་བུ་ཤི་ར་བཅུག་དང་ད་ར་བྲག་གཡོག་ད་ནི་བུ་ཤི་ར་བཅུག་དང་ད་ར་ད་གྲི་ཡི་བརྡ་ཡི་བ་གི་བྱུང་བུ་གི་བརྒྱ་ཡི་ད་ལ་ལོ་ཆོ་ར་རྒྱབ་གི་ད་ཧ་ར་ད་ས་ད་བྲིས་ད་ར། དེའི་ནང་ཟིག་ནས་ད་རང་ང་ཅི་མགོ་དམར་བོ་གི་དཀྱིལ་ནས་དུ་མོ་ཟོ་ཁ་ར་དེ་ད་རང་དང་མ་བ་གི་ཆུ་རྒྱག་བུ་ཆུ་རྒྱག་བུ་ད་དོག་པོ་རེད། ཕལ་ཆེར་ཁིར་གི་སྨིན་ནོ་ར་ད་དོག་པོ་ད་རེད། མགོ་དམར་བོ་དཀྱིལ་ནོ་ད་ད་ཕྱིར་སྐོར་རེ་མེད་ཡོད་ད་ར་ད་ནི་མོ་ཧ་ཅི་ཚ་ནང་ནོ་མི་གཅིག་དེ་ར་ད་ཁིར་གི་རྒྱབ་གི་ཧག་ཏར་གི་ལི་བྲག་གི་ཧག་གི་ད་ཡར་སྐོར་རེ་བུ་བཟུང་ད་འགི་དང་ད་ད་མི་གཅིག་དེ་ན་ད་དེ་ཀྱི་ན་འགི་དང་ན་ད་ཁིར་གི་ཀླད་དག་དོག་པོ་ནི་མ་ར་བུད་འཇོག་པ་ད་བུད་དང་ན་ད་ས་ལེ་ཧང་འཇོག་གི་རེད། དེའི་ཚོ་ལ་ད་མོ་བུ་དེ་བུ་ཅིག་དང་། ད་མི་གཅིག་རི་ལ་དོག་གོ་གོ་ནི་འཁྲུག་ལ་དོག་གོ་ཡིན་ནི་མི་ཤེས་ར་ད་དོག་གོ་རེ་མ་ཨར་དོག་ག་ཟིག་དང་ད་མི་རྒེ་ར་དཔའ་བོ་རེ་བཙན་བོ་ཟིག་ཚོགས་གི། མགོ་སྐྱི་ཀ་རེ་ཅོ་ཐོག་མགོ་སྐྱི་དང་མགོ་སྐྱི་ཀ་རེ་གཅིག་བསྡམས་དང་དེ་ཚོ་ལ་ད་བུ་དེ་བརྒྱུགས་དང་། མོ་བརྒྱུགས་སྟབས་ཁོ་རོ་ཁར་གི་ཨ་རོག་པ་ཐོན་དང་ད་བར་ན་ཆེ་པོ་ཚ་མེད། བྲག་གཡོག་དེ་མོ་ར་ཐོན་དང་མོ་ཐོན་ནས་ད་མི་ཨ་རོ་ཁྱོད་ཆི་ཟིག་ཅི་ཞོག་གི་ཟེར་ད་སྐྱོན་མེད་གི། ཁོ་ད་ཅིག་སྐུ་ངོ་ཅིག་ལ་ཟིན་ན་ཇང་ཟིན་ན་གང་ལྟར་ཅིག་ད་ཟིག་ན་ད་ཁྱག་མང་ང་ཟེར་གོ་ཁ་ར། ད་སྐྱོན་མེད་གི་ཁྱོད་མ་ཡོང་ད་ཁྱོད་མ་ར་ཁྲེ་ཐོང་ཟིག་དེ་མི་ཆི་ཟིག་འགྲོ་གི་འདི་ཧག་རི་ཀེ་ལི་ཉ་ཟིག་ད་ཁྱི་མོ་ལོག་བུ་ཤོག་ག་ཐོང་། ཁྱོད་བྲག་གཡོག་ནས་དོ་དང་མོ་ལོག་བུ་ཤོག་ག་ཐོང་ཟིག་ད་ཅིག་ཅིག་ཤ་ཀི་ཁར་གང་ལྟར་མི་གཅིག་ཉ་ཐུབ་ཁོ་ར་ལག་པ་བུ་ལང་དང་། དེ་འདར་དུས་ཅང་གོ་ད་དེ་བེ་ལིན་ཟེར་ནི་བུ་ཆོག་ཟེར་ནི་ད་དེ་དུ་མོ་མང་ང་མང་ང་བཟོ་ནི་ར་མོ་ད་དེ་བུ་ཆོག་དེ་དེ་སྐག་ར་སྐག་འཁྱེར་གྱི་མང་ང་བཟོ་ནི་ར་དེ་ཡི་གེ་མི་རྒྱུ་སྐག་ར་གེ་བདམས་ཐུབ་ཁོ་ར་ད་བདམས་ཐང་ད། དམར་ནག་ཅང་གོ་ཏག་ཏུ་ན་ཏག་ཏུ་གཅིག་གོ་ཧོ་ཐོ་དུ་གོ་ར་ད་ན་ཡོང་ནི་ར་ད་དེ་སྐག་དེང་སང་ཨ་ཟོ་མདའ་ར་ཟེར་གོ་ནོ་དེ་ལྟ་ཡི་དུ་མོ་བཟོ་ནི་ར་ད་ནི་བེ་ལིན་ཟེར་གོ་ནོ་ད་ཡང་ཅིག་དམར་ནག་འདར་དུས་ད་ས་དེ་ར་ད་ན་ཡོང་ནི་ར་ཧོ་ཐོ་བེ་ལིན་བུ་ཆོག་ཅང་གོ་ད་དེ་སྐོར་ད་ད། ངེད་གཉིས་རྒྱ་མ་ལག་ན་བཞི་ཐོག་ཏུ་ད་སྐག་རྒྱག་རྒྱུ་ཟིག་ནར་མོ། མི་རྒྱག་གཅིག་ཉ་ཐུབ་གོ་སྐག་ནས་བླངས་མི་རྒྱག་སྐག་རྒྱག་ཅང་ཐུབ་ཁུ་རོ་ད་མི་བུར་དུས་ཆ་ཅིག་ཁ་ནང་ཧང་དང་ད་སྤྱིར་གི་ཁ་ནང་ཧང་དང་ན་ད་ནང་འཆི་ལི་ནང་འཕེན་ཁ་ས་ག་དང་མི་དང་སང་གི་བུ་གི་དེ་ཁོག་པ་དེ་ལས་ཀླད་པ་སྐོར་རྒྱུ་ཟིག་ཡིན་ནི་མ་རེད་མོ། བུ་ཅོག་ཟེར་གོ་ད་རང་ང་རང་ང་དུ་མོ་ཟིག་མི་བུ་བཟུང་ཐུབ་གོ་བྲག་སྣ་གི་དང་མི་ཉ་ད་ཧག་རིག་གི་ལས་ད་ཡོངས་སུ་དེ་རྫ་ཅན་གྱི་ན་ད་མོ་བུ་ལས་འཇིག་དང་ང་ར་ད་དེ་ཀླད་ནས་བུ་ལས་བུ་གི་སྐྱ་རེ་ཀ་ས་ལས་ཧང་འཇོག་གི་བས། མོ་བུ་ལི་འོ་བརྒྱུགས་བཏང་ར་བྲག་ངོ་ངོ་ཤ་ཅལ་ད་གི་དེ་བཞུགས་ཀྱི་ན་བརྒྱུགས་ད་ལི་ཁག་ཅིག་དེར་ད་སོ་མ་བྲག་གི་ངོ་ནས་ད་གི་མྱི་ད་མར་གི་དགའ་རོགས་དུ་དུ་ན་ཡོད་ཚུལ་དེ་བྲག་གི་ཡང་ཅིག་གི་ཁ་ཡང་འདུག་ཁ་སུ་ཁ་དེ་སོ་མ་བུ་ཐུབ་གོ་ར་ད་བུ་ཧར་གོ་རི་ད་རང་ཧ་ར་བུ་འཇོག་གོ་གི་འཇོག་གོ་ནི་ཚ་ལ་མོ་བཞུགས་ག་བུ་ད་རེད། གཞི་ག་སོང་མ་སོང་ད་མིར་གི་བུ་ཅོག་ཁོ་ཨ་ཅོ་ནང་ད་བ་གི་བྱུང་ཧ་ར་ཚལ་ལོང་བ་གི་ཚལ་མ་ཐུབ་ད་རེད། ད་དེ་གི་ཅིག་ཚལ་ལི་ད་དེ་ནི་བུ་གཉིས་ཀ་ལག་ད་དོ་ཁ་ནི་མ་གཅིག་རྒྱ་ཡི་ཀ་ས་འཇོག་གོ་ཨ་རང་ད་ས་ས་བུ་གི་གཅིག་རྒྱ་དང་ར་གཅིག་རྒྱ་མ་རྒྱ་ད་ཧ་གི་ར་རང་གཅིག་དུས་དང་མོ་རིག་དང་ད་རང་གཅིག་ནི་ཀ་ར་ད་ཧར་ཀུ་རི་བུ་འཕེན་མ་སར་ཀུ་རི་ད་ཁུར་གི་ཅིག་མ་ར་བྲག་ཡག་ལོ་ནོ་ད་ཐ་ར་ད་ཁུར་གི་ཁུར་གི་མ་ར་ཧང་དང་ད། ད་ཧག་དེ་མེད་ལི་ད། ཧག་མེད་ཚིག་གི་ད་མོ་གདོང་གི་ཁ་ན་ཡོད་གི། ད་གདོང་ཐོག་ན་ཡོད། ད་གདོང་ཐོག་ན་ན་ད་ཧག་ནི་རྒྱབ་རི་ས་འཇོག་གི་པས། ད་ནི་ད་མིར་གི་ཕྱིར་སྐོར་རི་བརྒྱུགས་ཐུབ་ཁོ་རོ་ཡང་བྲག་གི་སུར་འགུ་ས་གི་ཧག་ས་མོ་རེད་དང་། རེད་དང་ད་མོ་བྲག་དེ་ད་གཉིས་ཀ་བྲག་གདོང་ཟིག་གཉིས་ཀ་བྲག་གདོང་དུ་མོ་ཟིག་ཧར་འགུ་སུར་འགུ་རྒྱབ་ཡིན་དང་ཟིག་ག་རྒྱབ་ཁ་ཡིན་ནང་ཟིག་མིར་གི་ཁ་ཡི་ས་བྲིས་ཐོན་ཐུབ་ཁོ་རོ་ད། ད་བུ་གི་ཁོག་ཧག་གཅིག་དེ་དང་ད་མིར་གི་ནི་རི། ད་དང་དེ་ཉེར་ལྟ་ཉེ་དོ་ད་གི་ཞོག་ནི་ན་དེ་སྤྱིར་ན་གོ་དགོས་ནི་རེད། ད་ལས་ཀྱི་མ་བཟུང་ནི་ད་བུ་ཆོག་ཏུ་ངེས་བུ་རབ་ཟིག་མིན་ན་འཕེན་ཐུབ་ནི་མ་རེད། བུ་བཟུང་ད་མོ་ད་གི་བྲག་རྩ་དུ་ནི་ཅིག་ཧ་བའི་ན་འགྲོ་ཧ་ར་ཅིག་ཧག་བཟོ་གི་ཧག་དེ་ནར་ན་ད་བྲག་གདོང་དེ་ཧག་ར་སྐད་དེ་ཇི་གི་ད་སར་འགུ་ནང་ད་མོ་ས་ས་ཡོང་རྒྱུ་ཡིན་ནི་ན་ད་དེ་གི་མིར་གི་རབ་རེད་གི་ཡ་ར་བྲག་གདོང་ཁག་བཟུང་ད་དུ་ནི། ད་གི་གཉིས་ཀ་གཉིས་ཀའི་རྒྱག་རེས་ཡེ་གོ་སོ་གི་བྲག་ཏུ་ནི་མོ་ཟིན་གྱི་ན་བྲག་དེ་བར་བར་ཟིག་བར་ཆད་དོ་ནི་དུ་མོ་ཟིག་བར་ན། ད་སི་ནི་ག་རི་སེ་གོ་ནོ་དུ་མོ་ཆེ་པོ་ཟིག་སྐྱིད་དོ་ནི་དུ་མོ་ཟིག་རེད། ཧ་གི་ར་བ་གི་སྐྱག་དང་མ་རིག་ག་ད་གི་བྲག་དེ་བར་ནི་ད་བར་བར་གོ་ཧ་ར་འཛུལ་ཐུབ་ཁུ་རོ། སི་ནི་ག་རི་དེ་འདི་ག་རྒ་བ་ལྟ་དང་ད་ཟིག་མོ་ར་སི་ནི་ག་རི་དེ་གྲངས་ཤིག་ག་དོན་དང་ནར། སི་ནི་ག་རི་ད་བྲག་སེར་ཀ་རུ་བར་ཡོད་གི་བར་ན་སི་ནི་ག་རི་སྤུངས་ཐོག་ཏུ་ཡོད་དང་ཟིག་ཡ། མོ་སྟག་ག་ནི་ཁུར་གི་ཁ་ཧ་ར་འཁོར་རི་ཧར་འགུ་ས་ན། ད་ན་སི་ནི་ག་དེའི་རྒྱབ་ཏུ་ན་བྲག་མེད་ནོ་ར་དེ་སྟག་ག་ཧ་ར་ལྟ་ཡི་དོ་ནོ་ར་ད་ཧ་གི་ར་ཉམས་ར་འགྲོ་ད་བ་གི་ལས་དབང་ར་འགྲོ་གི་ཉམས་ར་འགྲོ་མ་བཞག་ཟིག་ཡ། མི་གཅིག་དེར་ད་མོ་སྔོན་ཚོ་ནི་རང་སི་ནི་ག་རི་འདི་ག་གཅིག་དགུ་ད་ར་ད་རྒ་བ་སི་ནི་ག་རི་ནག་ཟིག་རེད་པས། ད་སི་ནི་ག་རི་ཟིག་ན་ཤེས་ནི་མི་ཤེས་ནི་མང་ང་ཡོད་ཀྱི་རེད། ད་ནག་སྤུངས་ཐོག་ཟིག་ནག་སྤུངས་ཐོག་དེ་རྒ་བ་ལྟ་ལི་ས་ར་ཧག་ས་འཛུ་ཡི་ད་ཁུར་གི་ཁུ་སྔོན་དུ་ཟིག་ན་འབུད་གོ་འདུག་མིར་གི་མོ་རྒྱབ་དུ་ཟིག་ན་འབུད་གོ་འདུག་ལི་ཡང་ད་གི་བྲག་དེ་སྟག་ག་ད་གཉིས་ཀ་བྲག་གི་ཡར་ཀ་མར་ཀ་རེད་པས། ད་བྲག་ལང་དེ་ཡར་ཀ་མར་ཀ་བར་ཆད་དོ་ནོ་བར་ན་ད་ཆག་བཞག་ན་སི་ནི་ག་རི་སྤུངས་ཐོག་ཏུ་ཧ་གི་སྟག་ག་ནི་དེ་ཁེན་དང་ཟིག་མིར་གི་ར་བྲིས་ཁྱེར་འོང་ཡང་ད་གི་བྲག་དེ་བར་དེ་ཐོན་དང་ཟིག་ཡ། མིར་གི་གཅིག་དེ་ནོ་ད་རྒ་བ་དེ་ལྟ་ལི་སི་ནི་ག་རི་ལྟ་ལི་དོ་ཟིག་ཡ། ད་རང་མིར་གི་ར་གཅིག་ཞེ་སྡང་ནང་ད་མོ་དགའ་རོགས་པ་དང་མ་རྒྱག་ནོ་ར་འདི་ཡིན་པས་ད་བ་གི། ད་གཅིག་གི་བ་གི་མིར་གི་ར་བ་གི་དཔའ་བོ་ཟིག་ན་ར་རྩ་བ་ཟིན་དང་། དེ་ཚོ་ད་སི་ནི་ག་རི་གི་གསང་ནས་ཧར་སྐོར་རི་གཏད་དེ་ད་ཤུགས་རྒྱབ་དང་། ད་བ་གི་ཅིག་དེ་ཡར་ཡི་ད་བུ་ད་ཟིག་ད་ཚར། ད་ཡར་ཡི་ད། ད་གང་ཟིག་ག་ཡར་ནི་ན་གང་ཟིག་ག་བརྒྱབ་ནི་མི་ཤེས། གང་ལྟར་རྒ་བ་སི་ནི་ག་རི་གཏད་དོ་ཟིག་དེ་མིར་གི་ར་སི་ནི་ག་རི་ད་བར་ན་ནག་སྤུངས་ཐོག་མི་ནག་སྤུངས་ཐོག་གསང་ནས་ད་གཅིག་རྒྱབ་དང་ད་ད་ག་བ་རི་དང་ད་བྱུང་ཅིག་ཅིག་ཅིག་བྱུང་ནག་མི་ཚེ་དང་ནག་ཆོ་ཏོ་ཀོ། དེ་ད་ཕྱིར་སྐོར་རི་མིར་གི་ཐོན་དང་ཟིག་མིར་གི་ཕྱིར་སྐོར་རི་མིར་གི་ད་གི་དགའ་རོགས་ཡོད་ཚུལ་དེ་ཧར་སྐོར་རི་གཅིག་ཐོན་དུས་ད་གཟོད་དེ་ཡ་ར་བྲག་གཡོག་པ་འཛུལ་ཡ་ར་བྲག་གཡོག་ས་ན་བསྡད་ཡོད་ཟིག་ར། མིར་གི་བྲག་གཡོག་པ་ཡ་ར་ཐོན་ཀ་ད་མིར་གི་བཞུགས་ནི་ད་གི་དེའི་རོགས་ན་ད་རུང་ཧན་ཅན་ཧག་ན་ཉལ་ཆ་ཆུག་ནི་མིར་གི་དུ་མ་རིག་ཟིག་མིར་གི་དེ་ཐོན་མ་ཐོན་ན་ད་ཉལ་ཆ་ཆུག་འཇིག་ཐུབ་ཀི་རོ་ད་མིར་གི་བཟུང་བཏང་ཟིག་ཡ། ད་ཆི་གི་བཟུང་ནི་མ་ཤེས་ཟིག་སྟག་ག་ནི་འཇིག་ཐུབ་ཀི་རོ་ད་བཟུང་བཏང་ཟིག་བཟུང་ཐུབ་གཅིག་ག་ད་བ་གི་མིར་གི་ཁྱེར་རི་ད་བྱུང་། ཧ་གི་སྐྱུར་དང་ད་མིར་གི་ད་གི་དགའ་རོགས་པོ་བྲག་གཡོག་ཧ་ར་འཛུལ་སོང་ཟིག་པས། ད་མིར་གི་བུ་ཆོག་བཟུང་ཧ་གི་གཅིག་རྒྱ་ཡི་ག་རི་དང་མ་ར་ཁོ་རི་ག་གི་རོགས་ཡོང་གི་རི་ད་ཚོ་བར་དུ་ཟིག་ན་ཡང་ད་བྲག་སང་ནག་སང་ཡིན་ན་དེ་ཉལ་ཆ་ཆུག་གི་དེ་ཆི་གི་ཡོད་དང་ནི་ན་མ་རི་ག་ཁྱེར་སོང་བུ་ད་ཆི་བཟུང་ཐུབ་ཀི་རོ་ད་མིར་གི་ད་ཅི་གི་ད་ཁྱེར་སོང་ཟིག་ཡ། ད་མིར་གི་ཅི་གི་ད་ཁྱེར་རི་ད་དང་མ་ལ་ལོ་ཆུང་ཡོད་ཚོ་ད་ཐུག་གི་ཁྱེར་རི་ད་ནི་ད་མོ་རང་། ཀ་ནི་ད་རྟ་དགའ་སྟི་ཙུག་ནོ་རྟ་དགའ་སྟི་དེ། ད་ཧ་གི་ལྟར་གི་འདུག་གོ་ཡིན་ན་ཡིན་ན་དེའི་ཐོག་གི་ད་མོ་ཧར་སྐོར་ཐར་འཕུ་ནི་ད་ལི་ཐོག་གི་ཐད་གི་ཧང་དང་། ལོག་པ་རྐང་བ་གཉིས་ཀ་མར་སྐོར་ཞུ་ནི་བསྡམས་དང་ལོག་པ་གཉིས་ཧར་འགུལ་ནི། འོབ་ཆེན་གི་བར་དུ་ནི་གློ་ར་དུ་མོ་གི་ལ་གི་ཧ་ར་བཏགས་གི་ད་ཐོག་གི་ཐར་འཕུ་ནི་དགའ་ཐོག་གི་ཧང་ཐུབ་ཁུ་རོ་ད། ད་ཉི་ཟིག་བཞི་ལྔ་ཟིག་བཞི་ལྔ་ཡི་ད་ལ་ལོ་ད་སྟབས་ཅིག་ག་ད་ཀི་དིར་ཡི་ད་བདའ་ཡི་ད་བྱུང་ད་ཏིག་ཏིག་ད། ད་མོ་དུ་ད་ངོ་ཤོར་ལ་ཡི་ཏིག་ཏིག་ད་ཁྱེར་སོང་། ཡ་ད་ཐར། ཏིག་ད་ཉིན་གང་གོ་ཉིན་གང་གོ་ད་ཏིག་བདའ་དང་ད་མོ་ལ་ཀ་ད་འཇིགས་སྐྲག་ཆེན་པོ་ཟིག་འོང་། ད་འཇིགས་སྟངས་གནམ་གི་ཡོག་ནི་ད་རང་ད་བསད་དང་ད་བསད་དང་ད་བསད་དང་ད་མདོར་སྐྱེལ་དུ་མོ་ཟིག་ད་ད་ལ་ལོ་རྒྱབ་དེ་བརྒྱ་ཡི་བདའ་ཡི་ཏིག་ད་ད་ས་རིག་རོགས་ད་ཏིག་ད་བུད་སོང་ཟིག་ས་རིག་ས་ད་ད་མོ་རྟ་གི་གོང་ནས་ལངས་དང་ད་མོ་རང་རོ་གི་ལོག་འདུག་གི། ད་བ་གི་ཤི་མིན་ད་ཅིག་དབུགས་ཡོང་ནོ་ད་མི་ཅིག་ཤི་རྒྱུ་ཤི་ནོ་མ་གཏོགས་ད་རོ་གི་ལོག་འདུག་གི་བས། ད་བ་གི་མོ་བསམ་པ་ཟིག་མོ་ཁོག་ནས་ད་བ་གི་གློ་མཆིན་པ་ཅང་གོ་ར་ཡི་གེ་སྤྱིར་བཏང་བཏང་ཡོད། ད་མོ་ཤི་འགྱོ་ནི་ར་མདོར་སྐྱིད་དུ་མོ་ཟིག་རེད་དྲ། མོ་སེམས་ཟིག་ད་མོ་དགའ་རོགས་ད་ད་ཤི་རྒྱུ་ད་མི་ཤི། ད་བླ་ཡིན་ནི་ན་ལྗང་རེད་ན་གང་ལྟར་རྐང་ལག་ཟིག་གི་ལ་ཁ་རྒྱ་ཡི་བཞག་ཡོད། ད་མི་ཧར་ཉི་ཤི་སོང་ན་ད་མི་སྙིང་ནི་བཙལ་དང་། ཧ་གི་བདག་པོ་བསད་མེད་ན་ར་ད་བ་གི་ད་འཆོར་བ་མེད་ནོ་ཟིག་ཅིག་ཅིག་རྒྱབ་ཡོད། དེ་བསམ་ན་ད་མོ་ཆེ་རང་བསད་བཏང་ན་བསད་བཏང་མདོར་སྐྱིད་ཟིག་མ་གཏོགས་བ་གི། འཇིག་རྟེན་གི་བརྩེ་དུང་ར་ལས་དབང་ཟེར་གོ་ནོ་ད་གི་ད་མོ་བསད་བཏང་ན་བསད་བཏང་མི་བ་གི་མོ་དགའ་རོགས་དེ་བ་གི་རོ་སྐྱིད་འདྲ་ནོ་སྙིང་ལུག་བཙལ་ལས་ཞོག་འདོད་ན་མོ་སེམས་ཉིད་ཞིག་ཅིག་གདེང་ཚོད་ར་སྤོབས་པ་འདྲ་འདྲ་ཡོད་གི། དགོང་མོ་ནུབ་མོ་ཡིན་ན་ད་དེ་གི་ད་མོ་རྟ་གི་གོང་ནས་ལྡང་ངེ་ད། དེ་གི་དང་ད་ཆ་ཡི་ཅིག་གི་མགོ་བར་འདྲ་འདྲ་དུ་མོ་ཕུག་དང་ད། ད་མོ་ར་ཇ་ཟིག་ལ་ལི་དེ་གི། དེ་གི་དང་ད་རང་ང་མང་ང་ཡིན་ད་གསར་རུ་ཏག་ཏག་རེད་པས། དེ་གི་ད་རང་ང་ད་ཁྱོད་ཡག་མ་རེད་དེ། ད་ཁྱོད་དཔའ་བོ་རེད་དེ། དེ་གི་སྤྱིར་ཡིན་ན་ད་ཁོང་ཅིག་ཁྱོད་འདི་ནས་བསད་བཏང་འགྱོ་རྒྱུ་རེད། ཁྱོད་ཞིག་ཡ་མཚན་གི་ཡག་མ་རེད། ཁྱོད་དཔའ་བོ་རེད། ད་ཁྱེད་ཚོ་ས་ཆ་འདི་ངས་དཔའ་རྒྱུད་བ་ས་ཡིན། ད་ཁྱོད་ཁྱེད་ལས་སོང་ད་ཁོང་ཚོ་ས་ཆ་སོང་ད་ལས་ཨ་གི་ཁྱོད་རྒྱལ་པོ་སྤར་དགོས། རྒྱལ་པོ་སྤར་ན་ད་ཁྱོད་ད་སྲོག་ཁྲིམས་གཅོད་དགོས་ནི་ན། ཡང་ན་ད་ལྟ་གི་དཔོན་པོ་རིགས་གི་རྒན་མོ་ཡེད་དགོས་ནི་ན། གང་ལྟར་ད་ཁྱོད་ལ་ལོ་ལག་ཡོང་ནི་ལ་ཀ་ཁྱོད་འདི་མོ་མཛེས་མ་ཟིག་ཁོང་ཚོ་ལག་ཐོན་བཏང་ཟིག་ད་རང་མང་ང་བས་ད་རང་དེ་གི་དེ་གི། ད་ནི་ད་རང་དགོང་མོ་ད་རྒྱང་ནི་གི་ཆ་ཚིག་གི་ཡང་ཨ་ར་འདྲ་ལུ་ད་གི་བ་ཁ་ཏོ། ཅིག་ཟིག་ག་སོང་ད་ལི་ཡང་ཅིག་ད་ཉབ་རེ་སོང་ཟིག་ཅིག་བ་ན་མོ་དང་མ་ཡིན་ན་རྒྱང་ནི་ཆ་ཀ་བ་ཁ་འདྲ་ནང་ན་རྒྱང་ནི་ཆད་མ་ཆད་ལ་ཁ་མ་དུ་ནི་ལ་མ་ལང་ཐུབ་ཁུ་རོ་ད་བ་ཡང་མྱི་གི་མི་རིགས་ད་ལམ་ནང་མིན་ས་ཅིག་ཟིག་ག་སོང་ད་འཇོག་ནི་ད་ཅིག་ནི་ཉ་ཡི་ད་འཇོག་རྒྱུ་ཟོ་ནི། དེ་གི་ད་ནི་ལ་མ་ལང་དུ་མོ་ཟ་བ་ད་དུ་མོ་ད་ཡང་ཅིག་ས་བཙན་ས་དུ་མོ་ཟ་སོང་དང་ད་ཡང་མོ་དགོང་མོ་ཙར་ཙིར་འདྲ་འདྲ་ཨ་ཡི་ལ་ས་མ་ར་གི་བདེ་སྐྱིད་དུ་མོ་ཅང་ར་མ་ཡིན་ཆ་བོ་ཡི་ལར་ཐུབ་གི་མེད་གི། ད་ཡི་གེ་གི་ད་སོ་ལྟ་ཡི་ཐུན་གྱི་སྐོར་ཡི་ད་དེའི་ཅིག་ཉན་ན་ལ་ཡོང་གི་ཡོད་གི་ཉན་ནི་དེ་གི་ད་ད་འཇོག་ད་མོ་ཡིན་ན་ད་ལྟ་སོང་དང་། དེ་གི་དང་ན་ད་ལྟར་ཕྱི་ནང་རི་ཡང་། ཡང་མོ་ལྟ་གི་ལ་ཀ་ད་འགི་རྒྱུ་མི་འགི་གི་སུ་གོ་ད་མོ་འགི་རྒྱུ་མི་འགི་ད་ལྟ་སྐྱོ་ནི། གྲོགས་པོ་ཟིག་ཐོན། ད་མོ་རྟ་ག་རྟ་ཞོན་གི་བཞག་བཏང་ད། ད་དེ་གི་བཀའ་ཡི་མི་འཇུག་གི། རྟ་ཞོན་ནི་ད་ལོག་པ་དུ་མོ་དུ་བཅུག་བཏང་། ལོག་པ་རྒྱབ་གི་ཅིག་ལྷ་ལ་ལྷོ་ལི་བཅུག་བཏང་། ད་རྟ་ཞོན་གི་བཞག་བཏང་དེ་གི་ད་ལི་ད། གཅིག་ཁྱེད་ལི་དེ་གི་ད་ད་བུ་འཇུག་དེ་གི་ད་མོ་ཁྱེད་ལི་ད་བུ་ཚོང་ལ་ད་ཁྱེད་ལི་ཕྱི་ནང་རི་ཐོན་རི་ད་ཚོ་ད་མུར་ཟ་ཐ་ར་རམ་ད་ད་ཡུ་གི་ད་ཆོ་རྒྱུ་གི་ཐོན་ནི་ད་ད་གི་དེ་རྗེས་འདྲ་འགྲོ་དེ་ལི་ཁྱེད་རང་བ་ཁ་ཐོན་བཏང་ཟིག་ཆ་ཡི་བ་ཁོ་སོང་ད་བུ་ཁར་ད་འདར་གོང་ཐོན་བཏང་ཟིག་དེ་རང་། བ་ཁ་དེ་རང་ཆ་ཡི་ཉེ་བའི་ཚུགས་གི་ཐ་དུ་དུ་འོ་ལོག་ཡི་ད་ཐ་ཚན་ཟི་ཨ་རུ་ད་ཅིག་ཐག་རིང་ཨ་སོང་ཟིག་དེ་ནས་འགྱུར་ར་དེ་གི་ད་ལི་ཐོན་བཏང་ཟིག་ར། ད་གང་ལྟར་དེ་ཆོ་ནུན་མོ་དེ་གི་ཤར་ཟིག་ག་སོང་ཉ་ཡི་ད་དེ་གི་དང་། ད་ཆི་ཟིག་ཡི་དང་བཀོད་པ་མེད་ལ་མོ་ཛ་ཟིག་ད་ར་བ་གི་ཅང་ར་བ་གི་ཅིག་གི་ཅིག་མ་རྙེད་ནི་ན་ད་མོ་ཛ་ད་ར་ར་རམ་ད་ད་རང་གི་སྡེ་བ་ར་ད་ད་འཇིག་ཡོང་ནི་ཁོ་ཐག་ནི་ར། ད་མཆོད་ཚིག་ལག་མ་ཡོང་བ་ད་ལི་ད་ཉི་མ་ཞབས་ཕྱི་ཟིག་གི་ལ་མ་སོང་བ་ད་ལི་ད། ད་སྡེ་བ་ཟིག་གི་ནང་སྡེ་ཆུ་སྡེ་བའི་ནང་ད་ཁྱེར་ཡོད་ད་ཟེར། ཡ་གྲོགས་པོ་མང་པོ་རིག་ཟིག་ད་ལྟ་རེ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 ་ཁི་རེ་ཅང་ཁི་རེ་ཟིག་བ་གི་སྡེ་གི་ཅང་ཀ་ཡིག་ང་ས་ར། མཁོ་སྤྲོད་ལས་ནང་ན་ར་བཤད་མེད་གི། ད་ལམ་ནས་བཤད་ཐང་། བཤད་མ་གི་སྒང་དུ་མོ་ཟིག་གི། ད་མི་དགེ་སོང་ད་ལི་རྟ་སྐྱོ་ནས་ལོག་པ་རྒྱབ་གི་ཅིག་གི་སོང་སུ་ད་ཡུ་དྲན་སུ་སྡིག་ཏག་སུ། ད་བཤད་མི་དགོས་གི་རེད། ད་ཞི་མོ་ཟིག་བཟུང་ཁྱེར་སོང་ན། ཨོ་ཡ། དེ་གི་ད་ལི་ད་མི་དགེ་ད་ད་ཁིར་ཆུ་ད་གི་སྡེ་བའི་ནང་དེ་ཐོན་དང་ཟིག་སྡེ་བ་དེ་དག་ཆི་ཟིག་རེད་ཟེར་ན་ད་སོག་ཕྱོགས་ཟེར་ན་སོག་པོ་རེད་ཟེར་ན་སོག་པོ་དག་མ་རེད། འོན་ཀྱང་བོད་སྐད་བཤད་ནས་བོད་སྐད་གི་ནང་གི་ཅིག་ཡང་སྐད་རིགས། ད་ཁིར་ཟུ་སྐད་རིགས་དེ་དང་ཡང་ཅིག་མི་མཚུངས་རྒྱུ་དེ་མོ་ད་ཙ་གི་ཙི་གི་གོ་ནི་ཙ་གི་ཙི་གི་མི་གོ་ནི། དེ་མོ་གི་ས་ཁུལ་ཟིག་ག་སྡེ་བ་ཟིག་ག་དེ་མོ་ཟིག་རེད། སྡེ་བ་དེ་མོ་ཟིག་ཡིན་དང་ད་དེ་སོང་ད་ལི་ད་ཆི་ཟིག་རེད་ན་ས་དེ་གི་ད་ད་ཨ་ཟོ་ཅིག་པེ་ཧི་ཟེར་གོ་ནོ་རྒྱ་དཔོན་ཟེར་གོ་ནོ་ད་ཚིག་འདྲ་འདུག་དེ་མོ་ཅིག་ཁྱིམ་ཚང་རྒྱ་རུ་ཟིག་གི་འགོ་བ་འདྲ་འགྲོ་ཁིར་ཆུ་སྡེ་བ་དེ་ཁོང་མོ་ཁྱེར་སོང་པ་དང་ད་ཟིག་དེ་པ་བཏང་ནི་ད་དེ་དག་པོ་དེ་ད་དེར་ཆི་ཟིག་གི་ཟེར་ན་ད་དེ་ཅང་མི་སྒེར་པ་བཏང་ན་འཇིགས་ས་གི་ཅང་བཙོན་ཁང་འདྲ་འདྲ་བཅུག་བཏང་ས་དེ་མོ་གཅིག་ར་མེད་གི། ད་འདི་མྱི་བསད་བཏང་ནི་རེད། ཨོ་ཡ། འདི་མྱི་བསད་བཏང་ནི་ད་ཁོང་ཆེ་འདི་གསོན་པོ་བཟུང་ཡོང་ནས་ཟེར་པ་བཏང་ཟིག་བཀའ་དྲིན་ཆེ། ཐེ་ཚོམ་དབང་ཆེན་བཀའ་དྲིན་ཆེ། ཨོ་ཡ། དེ་གི་དལ་ད་པ་བཏང་ཟིག་དེ་གི་ན་ད་ཧ་གི་ད་ངོ་མ་ཅང་གི་མི་བསད་ལི་བཞག་ནས་བསད་མེད་ནི་ན། འོ་ད་ཁིར་ཆི་ར་སོང་ད་ལི་ཅིག་ལྟོས་ཅིག་ཤི་ཡི་དོན་ཟིག་བཤད་གི་ཡོད་གི། ད་གང་ལྟར་ཤི་ཡོད་ནི་ད་ཐག་གི་ཆོད་གི་མེད་གི། ད་ཆི་ཟིག་ཡིན་དང་ཟིག་ད་ཁིར་ཆུ་ལ་ལོ་ད་མང་ང་དེ་སོང་གི་ད། ཁིར་ཆུ་ས་ཆ་དེ་མྱི་རྐྱང་ཟིག་ཁམས་པ་ཟིག་ཡོད་ནོ། ཁམས་པ་ས་ཆ་གི་དེ་མོ་ད་མགོ་ཅ་ལག་མ་རུ་སྐྱེས་ནི་དེ་མོ་ཟིག་ཡོད་ནོ། དེ་ད་བ་གི་རམ་ད་ཅིག་ཡ་བ་གི་ཁོ་བ་གི་བ་ཙ་ཡ་ཟིག་ཡིན་ཁི་ལག་གི་ལོ་ན་ཟིག་ད་དེ་ཁྱེར་ལི་ད་ཅིག་ཟིག་ར་ད་དེ་ད་བརྒྱབ་བཏང་ཟིག་དེ་མི་དགེ་བརྒྱབ་ནོ་ད་དེ་ཡིན་དང་ཟིག་དེ་ཡིན་དང་ད་དེ་ཁིར་ཆུ་ཅང་ཁི་རི་ཤ་ཆེ་པོ་ཚ་ཡི་ད་དེ་མོ་མ་ཡི་ཟིག་ད། ད་ས་ལི་ཡོད་མི་འདྲ་ཐག་གི་ཆེ་པོ་མ་ཆོད་ན་བར་དུ་མོ་ཟིག་གི་ད་ད་མི་དགེ་བཟུང་གི་ད་བུ་རུང་ཟིག་ཡ་ད་ལྟར་མི་དགེ་དགའ་རོགས་དང་། དེ་ཤུ་ནི་ཆི་ཟིག་དང་ནི་ཤ་སོང་ནི་ད་ད་མི་དགེ་གོ་རྒྱུ་ཅང་ར་མེད་ཀ་ཟིག་ད་མོ་ཟིག་གི་ད་མི་དགེ་ཁྱེར་སོང་ཁྱེར་ཡོང་ད་མི་དགེ་ད་གི་དཔོན་པོ་དེ་པ་བཏང་ཟིག་པ་བཏང་ན་ད། ད་གནད་དོན་འདི་ཞིག་གི་རྒྱ་གི་ཨུ་ཟོ་ས་ཆ་གི་ལ་ལོ་མང་ང་དེ་ནི་དེ་གང་ང་དེ་ནི་ནི་དེ་ཆི་ཟིག་ཡིན་ན་དེ་ཡི་གེ་མི་དགེ་བ་གི་ཕྲ་མ་རྒྱག་དགོས། ད་མི་དགེ་རྒྱག་མི་ཤེས། དེ་མོ་ནོར་རྫི་ཟིག་ཡིན་པས། ད་མི་མྱི་དེ་དག་དེ་ཅིག་ཤེས་པས། ད་དེ་ཁྱེད་ཅག་གསོད་གོ་ན་མོ་རང་ང་ཅིག་འཇིག་ནོ་དེ་མ་གཏོགས་ད་མི་ཅང་ར་མི་ཤེས། ད་ངོ་མ་མི་ཤེས་གི་པས། དེ་གི་ཟིག་དང་ད་ཁྱོད་རྣམ་འགྱུར་མི་དྲང་གི། ད་ལྕགས་སྒྲོག་རྒྱ་ཡི་ད་བཞག་དང་དེ་མོར་གི་རྐང་བ་གཉིས་ལྕགས་སྒྲོག་རྒྱ་དང་ད་གླ་ཡི་གི་བཞག་གི་ད་གི་དཔོན་པོའི་སང་དེ་བ། གླ་ཆི་ཟིག་ལས་རྒྱུ་ཡོད་ན་དེ་ལས་གི་བཞག་གི་རྐང་བ་གཉིས་ལྕགས་སྒྲོག་རྒྱ་ཡི་ད་ལྕགས་ཐག་གི་བུས་དང་དེ་གི་ད་དེ་གི་ད་ད་ཚིག་ད་ཡུལ་ཕྱོགས་ས་གི་སྐད་ཆ་དེ་གང་ནས་གོ་རྒྱུ་ཡོད་ཀྱི་ཅང་གོ་རྒྱུ་ཡོད་མ་རེད། ད་མོར་གི་དེ་གི་ད་སྡུག་ཐག་གི་སྡུག་ཐག་གི་དེ་གི་ད་ད་དང་ཚིག་དེ་གི་ད། ཆི་ཟེར་གི་གོ། ད་མི་དགེ་ཧར་སྐོར་ཁྱེར་དང་ད་སྟོན་ཁ་རེད་ལ། དེ་ནས་ད་ཆི་ཟིག་རེད་ད། ད་དགུན་ཐོན་དང་ཟིག་ད་དགུན་ཟླ་གསུམ་པོ་ད་སྤྱིར་གི་ས་ཁུལ་དེ། སྤྱིར་ན་བ་གི་ཡོང་མི་ཐུབ་ནི་དེ་མོ་ས་ཆ་ཟིག་ཡིན་གོ་གི། ད་ཆུ་ཆེན་ཟིག་ཡོད་ཟིག་ཆུ་ཆེན་དེ་དབྱར་ཁ་བཟོ་ན་ད་ཅིག་ཧར་སི་ར་དེ་གླང་དོག་པོ་རྒྱ་ཡི་ད་དེ་མོ་ཟིག་ཡོང་ས་ཟིག་ཡོད་ཟིག་ར། ད་དགུན་ཁ་འཇམ་འདིར་ཆགས་བཏང་ན་བ་གི་མྱི་ཧར་སི་ར་སུར་ཐར་མེད་ནི་དེ་མོ་ཟིག་ཡིན་ཡོད་གི། དེ་མོ་དགུན་ཁ་ཟིག་ད་སྤྱིར་གི་ས་དེ་ཡོང་ར་མི་ཐུབ་ཟིག་ར། ད་ཅང་མི་དགེ་རྫ་ཟིག་ཅིག་མི་དགེ་སྲོག་སྐྱོབ་ནི་ཟིག་ཡོང་བ་ར་མ་འོང་། ད་སྤྱིར་གི་ཡོང་ནི་ཟིག་ར་ཡོད་གི་མེད་གི། ད་མི་དགེ་ཡིན་ན་ཧོན་གི་ཤ་ཁྱག་མེད་ཟིག་མི་དགེ་ཧར་གི་འདུག་གོ་ཅིག་ལོ་ལེན་གི་ནད་པ་གི་དེ་མོ་ཟིག་སོང་། དེ་ད་མི་དགེ་ཉུང་ངུ་འདྲ་འདྲ་ར་ཅང་ད་ཅིག་ཧོན་གི་དེ་མོ་ཟིག་ཡོད་ཚ་མེད་གི། ད་མི་དགེ་འདང་རྒྱབ་ན་ར་ད་མི་དགེ་དགའ་རོགས་དེ་ཚོ་ཅིག་དྲག་སོང་ན་ད་མོ་རྫ་ཟིག་ཐོན་ཐུབ་ད་ཡིན་འཇོག་རྒྱུ་ར། མོ་སྐྱེར་ན་ད་མ་ར་འདོར་སྐྱུག་གི་ལྟར་ད་དམ་ངེ་ད་ད་མི་དགེ་སྲོག་ཧར་ངེ་སྡེ་བ་ནང་དུ་ཟིག་ཡོང་ནི་ཉ་ཟིག་ད་མེད་ཟིག་ད་མི་དགེ་མྱི་ཚེ་གང་གི་ད་ནི་འཆི་རྒྱུ་མ་གཏོགས་མེད་ཟིག་དེ་གི་ད་ལི་དེ་གི་ན་ད་བདེ་སྐྱོང་ཚོགས་འདུ་འདྲ་འདྲ་ཚོགས་ཡི་དེ་གི་བྱ་གོ་ད་མི་དགེ་དེ་གི་ཉན་ན་ད་ཆི་ཟེར་གོ། ལོ་གཅིག་གི་ནང་ནས་ད་མི་དགེ་སྟོན་ཁ་ལོང་ནས་དེའི་ཕྱིར་ལོ་གི་ལོ་དུ་ལོང་ན་ད་བཙོན་མ་སྡེ་བའི་ནང་ད་གི་བཙོན་མ་ད་ཁྱེད་རི་ཁུར་ཆོ་རྒྱལ་བོ་ཟིག་གོ་གི། རྒྱལ་བོ་ཟིག་ཟེར་གོ་གི། ད་དེ་སྤར་གོ་གི། དེ་སྤར་ན་ད་དེའི་སྲོག་ཁྲིམས་གཅོད་ནི་ཟིག་ཡིན་ན་སྲོག་ཁྲིམས་བཅད་ནས། གཅིག་གི་མཉམ་ཕབ་རྒྱག་གོ་གར་སྐྱེར་གི་ན་ད་ད་གི་དུ་མོ་ཟིག་རེད་ཟེར། ཁུར་ཆོ་དུ་ད་གི་ས་ཆ་དུ་གི་སྡེ་བ་འདྲ་འདྲ་དུ་ཆི་མོ་ཟིག་རེད་ཟེར་ན་ད་དེའི་སྐབས་སུ་བ་གི་གུང་ཁྲན་ཏང་ཐོན་མེད་ནི་སྐབས་ཟིག་རེད། མ་པ་ཕང་དུ་གོ་ཡིན་ནི་ན་མིན་ནི་མི་ཤེས་ར། ཡིན་ན་མིན་ན་སྐབས་དུ་གི་ཁུར་ཚོ་ཡ་ར་གོང་མ་གི་དུ་གི་ཅིག་དུ་ལ་ཡ་ར་མགོ་བཏགས་མེད་ནི་ཁུར་ཚོ་ཅིག་རང་བཙན་འདྲ་འདྲ་ཡི་ད་སྡེ་བ་དུ་མོ་ཟིག་ཁུར་རེ་ད་བ་ནི། འོ་དེ་མོ་སྡེ་བ་ཟིག་རེད། སྡེ་བ་ད་ཨ་ར་ལུང་རྩུབ་ས་ད་ཡ་མཚན་གི་དུ་མོ་ད་ས་ཆ་དུ་མོ་ཟིག་ན་ཡོད་ནི། ད་སྡེ་བའི་ནང་གི་ཁྲིམས་ལྟར་ཁུར་ཚོ་སྡེ་བའི་ནང་ནས་ཅིག་སྲོག་ཆད་གཅོད་ན་ར་ཁུར་ཚོ་དུ་ན་ཅིག་རྒྱལ་བོ་ཟེར་ནི་དུ་མོ་ཅིག་ད་ཉ་ཟིག་གོ་གི། ད་དཔོན་པོ་ད་ཨ་ཟོ་ཅིག་སྟོང་དཔོན་ཆང་ཁ་ཟིག་ཅིག་ཡོད་ནི་ད་དུ་མོ་གི་ཁ་མ་ཡིན་ན་ད་བ་གི་རྒྱལ་བོ་གི་ཚུལ་དུ་ཡོད་ནི་དུ་མོ་དེ་པ་བཏང་ན་ད་ཕལ་ཆེར་ད་ཞི་མོ་འདི་སྲོག་ཆད་འབབ་ནི་རེད། ད་འདི་མྱི་ཟ་བཏང་ཟིག་པས། མྱི་ཟ་བཏང་ད་སྲོག་ཆད་གཅོད་ནི་རེད། ད་དུ་མོ་བྱ་དགོས་ནི། ད་ཕྱིར་ལོ་ཟིག་རེད། མི་དགེ་བཤད་ཀྱི་མེད་ཟིག་ད་མི་དགེ་གསན་འཇོག་རྒྱུ་ནི་མེད་ཟིག་ད་དེ་གི་དེར་ད་མི་དགེ་ད་ད་ནི་གླ་ཡི་ལྕགས་སྒྲོག་རྒྱབ་བཏང་། ད་ལྕགས་སྒྲོག་རྒྱ་ཡི་ད་གླ་ཡི་གླ་ཡི་དེ་གི་དེ་གི་དེར་ད་ཕྱིར་ལོ་ར་གོ་ད་ད་བཏང་ཟིག་དགུན་ཟླ་གོར་མོ་དེ་དེ་གི་ད་ལས་ཕྱིར་ལོ་ད་སེ་བུ་དེ་གི་ད་མི་དགེ་འཇིག་རྟེན་ཟིག་ད་ཡུ་དྲ་ནི་ཡུ་དྲ་ནི་ད་སྡུག་ད་གི་ད་བཤད་ལས་མི་ཚར་ཟིག་ད་བཤད་ལས་བཤད་ཚུལ་མེད་ཟིག་ད་མི་དགེ་སེམས་ཟིག་འགྱོད་པ་སྐྱེ། ད་མོ་དང་མ་ཇོ་མོ་ཡི་ཆུ་ཟིག་མ་བསྡད་ནི། མོ་རང་གྲྭ་བ་རིགས་དྲག་ཤག་ནང་དུ་ནི་འཇིག་རྟེན་ཟིག་ད་སྐྱིད་པོ་ཡི་ཁང་ཆུང་ཤིང་ཁང་གྲུ་བཞི་དེའི་ནང་ནས་སྐྱིད་པོ་ཡི་རང་སེམས་ཅན་གི་སྒོར་མོ་རང་ང་སྟེར་ག་ད་འཚོ་བ་འཚོ་འདུག་རྒྱུ་དེ་རིགས་ད་མོ་མ་སྐྱིད་ལ། མི་འཇིག་རྟེན་གི་འཁོར་བ་དག་གི་ཆི་མོ་ཟིག་སྐྱིད་ལ། འཇིག་རྟེན་གི་བརྩེ་དུང་དག་གི་ཆི་མོ་ཟིག་འདུག་ལ། འཇིག་རྟེན་བརྩེ་དུང་གི་ན་དང་དང་དང་ན་ཡང་མོ་དགེ་རྒན་ཨ་ནེ་ཇོ་མོ་གི་ཁྱོད་ཉིན་འཁྱམ་པ་ཉིན་འཁྱམ་མ་འགྲོགས་མི་ཉན་ཟེ་ཟེ་མེད་ལ་མོ་འགྲོགས་བཏང་ཟིག་ར། དེ་ཡིན་ན་ར་ཨ་ཟོ་འཇིག་རྟེན་གི་སྣང་བ་ཟེར་གོ་འདི་མོ་འགྱོད་པ་མི་སྐྱེ་གི། མོ་དགའ་རོགས་དེ་མོ་འགྲོགས་གི་ད་ལི་མོ་མགོ་འདི་ཐོན་དང་ད་ཅིག་མ་འགྲིག་ནོ་ཅིག་མ་འགྲིག་ནོ་ཤེས་རུང་ར་མོ་འགྱོད་པ་མི་སྐྱེ་གི། ད་གང་ལྟར་དེ་སྡེ་གི་རྒྱབ་དང་མི་སྡེ་ཧར་སྐོར་སྙིང་ནད་བཙལ་དང་། རང་གི་དགའ་ས་གི་མྱི་དེ་སྙིང་ནད་བཙལ་བཙལ་དང་འདོད་སེམས་ཟིག་ནི་དུ་མོ་ཟིག་ཡི་ད་དེ་གི་ད་ད་དང་། དེ་གི་ད་དང་ཟིག་ར་ད་དེ་ད་སུས་དོན་དང་ཟིག་སུས་ཀ་ས་དེ་ད་ཁུར་ཆུ་ས་ཆ་དེ་སྨན་པ་ཟིག་ཤེས་ནི་ཟིག་དང་མ་ཟིག་སྨན་པ་ཟིག་སྨན་པ་དེ་ཐོན་ད་དེ་གི་ད། ཆ་ཡི་དུ་མོ་བྱ་དགོས་ཟིག་ཉིན་དཀར་ཟིག་ད་སྨན་པ་དག་གོ་ཐོན་གོ་ཨུ་གོ་ཐོན་གོ་གི་ཟིག་ད་ཐོན།